ད་སྐབས་རྒྱ་ནག་གཞུང་གིས་བོད་ནང་དུ་དཔལ་འབྱོར་ཡར་རྒྱས་ཟེར་བའི་མིང་ཐོག་ནས་ལོ་ངོ་བརྒྱ་ཕྲག་བརྒལ་བའི་ལོ་རྒྱུས་ལྡན་པའི་བོད་ཀྱི་རིག་གཞུང་གི་ལྟེ་གནས་ཁག་མེད་པ་བཟོས་དང་བཟོ་མུས་ཡིན་འདུག་པ་མ་ཟད། ཉེ་ལམ་བོད་ནང་དུ་རྒྱ་མི་ཤེས་ལྡན་པ་ཡིན་ཟེར་མཁན་མི་2000ལྷག་བཏང་ནས། རྒྱ་ནག་དམར་ཤོག་གི་བཀའ་དྲིན་དྲན་ཏེ་མི་རིགས་མཐུན་སྒྲིལ་ལ་ཡང་ཤུགས་སྣོན་རྒྱག་དགོས་པ་སོགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་བསྒྲགས་འདུག་འོན་ཀྱང་གཙོ་བོ་བོད་གངས་ཅན་ལྗོངས་ལ་ཡང་བཀའ་དྲིན་ཆེ་ཤོས་དེ་ནི་སྔར་གྱི་ཆོས་རྒྱལ་ཚོ་དང་བོད་ཀྱི་མི་རབས་གོང་མ་ཚོ་ཡིན་པ་ལས། ཆོས་དང་རིག་གཞུང་གཏོར་བཤིག་བཏང་མཁན་རྒྱ་ནག་དམར་ཤོག་གཞུང་དེ་མེད་པ་ཚང་མས་མཁྱེན་གསལ་རེད། ཡིན་མིན་ནི་ལས་དམར་ཤོག་གཞུང་གིས་ཨུ་ཚུགས་བརྒྱབ་སྟེ་བོད་ནང་བོད་མི་ཚོས་གུང་ཁྲན་ཏང་གི་བཀའ་དྲིན་དྲན་དགོས་རེད་ཟེར་ནས་ཁྱབ་བསྒྲགས་དང་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་འདུག་དེ་ཡང་ཉེ་ལམ་རྒྱ་ནག་གཞུང་གིས་བོད་སྐྱོབ་ལས་གཞི་ཟེར་བའི་མིང་ཐོག་ནས་བོད་ནང་དུ་རྒྱ་མིའི་ཤེས་ལྡན་པ་ཡིན་ཟེར་མཁན་2156བོད་ལ་ཡང་བཏང་འདུག་འབྱུང་འགྱུར་ལོ་གསུམ་གྱི་ནང་ལ་ཡང་ཁོ་ཚོས་དུས་རབས་གསར་པའི་བོད་སྐྱོར་ལས་དོན་ཟེར་བ་ལེའུ་གསར་པ་ཞིག་རྩོམ་རྒྱུ་ཡིན་ལུགས་བརྗོད། ཁོ་ཚོའི་ལེའུ་གསར་པ་དེ་ག་རེ་རེད་ཟེར་ན། བོད་ས་ཁྱོན་ཡོངས་རྒྱ་མིའི་ཁྱད་ཆོས་ལྡན་པའི་ས་ཁུལ་ཞིག་ཏུ་བསྐྲུན་ཐབས་བྱེད་རྒྱུ་དེ་རེད། ད་དུང་རྒྱ་མིའི་ཤེས་ལྡན་པ་ཡིན་ཟེར་མཁན་དེ་ཚོ་བོད་ཀྱི་རྫོང་ཁག་74ནང་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག་རོགས་སྐྱོར་ལས་གཞི་དེའི་དམིགས་ཡུལ་གཙོ་བོ་ནི་བོད་མི་མང་ལ་ཡང་སློབ་གསོ་དང་ཞིང་འབྲོག་ཡར་རྒྱས་སོགས་ཡིན་ཚུལ་བཤད་འདུག་ད་དེ་ལ་ཡང་ཞིང་འབྲོག་ཡར་རྒྱས་ཟེར་དུས་ཙམ་པ་ཡང་ཞིང་འབྲོག་གི་འཚོ་བ་མེད་པ་བཟོས་ནས་གྲོང་ཁྱེར་ལ་བསྒྱུར་རྒྱུ་དེ་རེད། ད་དུང་དུས་རབས་གསར་པའི་བོད་ལྗོངས་ཟེར་བའི་མིང་ཐོག་ནས་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་དགོན་པ་དང་རིག་གཞུང་གི་ལྟེ་གནས་རྡོ་རིང་ས་ཚིགས་སོགས་རྩ་མེད་བཟོས་ཏེ་རྒྱ་མི་ཡི་ཁྱད་ཆོས་ལྡན་པའི་ས་ཁུལ་ཞིག་ལ་འགྱུར་མུས་ཡིན་འདུག་བོད་དང་བོད་མི་ལ་ཡང་ཤ་ཞེན་དང་ཐུགས་ཁུར་ཡོད་མཁན་མང་པོ་ཞིག་གིས་བློ་འཚབ་བྱེད་ཡུལ་ཞིག་ཏུ་གྱུར་འདུག